Vote for རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་རེ་བ་གི་ཆེད་དུ་འོས་བླུག་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་གྱི་ཆེད་དུ་འོས་བླུག་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་བདེན་པ་གི་ཆེད་དུ་འོས་བླུག་རོགས་གྱིས། དེ་ངས་འབོད་སྐུལ་ཞུ་གི་ཡོད། མི་མང་རྣམ་པ་ཚོ་ལ། ད། རྒྱལ་བ་རིན་པོ་ཆེ་གི་རེ་བ་ག་རེ། བོད་མིའི་སྒྲིག་འཛུགས་འདི་བོད་དོན་བདེན་མཐའ་མ་གསལ་བར་དུ་གནས་ཐུབ་ཡ། དམིགས་ཡུལ་འདི་བོད་དོན་བདེན་མཐའ་གསལ་ཡ། བདེན་པ་འདི་ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་གཙང་མ་ཡིན་བསྡད་པ་ཅིག་དེ་ག་རེ་ཅིག་ལབ་དགོས་བྱུང་སོང་ལབ་པ་ན། སྤྱི་བཏང་མི་ཚང་མ་མཁྱེན་གསལ་རེད། ཡིན་ན་ང་དེ་རིང་ཆེད་མངགས་དུ་ག་རེ་ཅིག་ལབ་དགོས་བྱུང་སོང་ན། སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་བརྩི་གི་མེད་ལབ་བཞག་པ་ཅིག་ཡ་འདི་གསན་གནང་རོགས་གྱིས། གསལ་དེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བསྐྱར་ལྡབ་བྱེད་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་ལྷད་མ་གསལ་དེ་གསུངས་གནང་ན། ཟེར་གནང་པ། ད་མི་མང་ཚོ་ཐག་གཅོད་བྱེད་དགོས་རེད། ད་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་རག་བཞག་པ། རྒྱལ་ཁབ་མང་པོ་ཅིག་གིས། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་གནས་བསྡད་པ། ད་ལྟ་བར་དུ་ང་ཚོ་བཀྲ་ཤིས་པོ་ཞེ་པོ་ཡོང་བསྡད་དེ། ག་རེ་ཅིག་བྱུང་བ་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ཀྱི་འོག་ནས་བྱུང་བཞག་པ་ཅིག་རེད། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་སངས་རྒྱས་རེད། ཁོང་རང་གི་ཐུགས་རྗེ་བྱིན་རླབས་འོག་ལ་ང་ཚོ་འཚར་ལོངས་བྱས་བཞག་པ་དེ་ཡག་པོ་ཡོང་བསྡད་ཡོད། དེ་དང་མཉམ་པོ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན། ད་ལྟའི་ཆ་ལ། ད་གནས་སྟངས་མང་པོ་ཅིག་གཞི་བཞག་ན་ང་ཚོ་ལ་དབུ་མའི་ལམ་ལ་ངེས་གཞི་བཞག་ནས་རྒྱ་མི་དང་མཉམ་པོ་སྐད་ཆ་བཤད་བསྡད་ན་འགྲིག་པ་མ་འགྲིག་པ་མི་འདུག་བསྡད་ན་འགྲིག་གི་འདུག་འདི་བཀའ་གནང་བ་རེད། དེ་བྱེད་ཡོང་དུས་འཛམ་བུ་གླིང་ཚང་མ་དངོས་གནས་ཡ་རབས་སྤྱོད་བཟང་དངོས་ཡོད་གནས་སྟངས་བཤད་སོང་། དེ་ཅི་ནས། ད་ཅིག་རོགས་ཚོགས་རེད། ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་རེད། ག་རེ་ཡིན་པ་ནས་ཤུགས་ཆེན་པོ་དང་ཡག་པོ་ཞེ་པོ་ཡོད་བསྡད་པ་ཅིག་ད་ད་ལོ་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་གིས་བོད་དེ་རྒྱལ་ཁབ་ཡིན་པ་ཁས་ལེན་གྱི་མེད་ལབ་པ་རེད། ད་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་དང་ད་ལྟ་སྤེན་པ་ཚེ་རིང་གིས་བཤད་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། འཛམ་བུ་གླིང་གི་སྡིངས་ཆའི་སྒང་ལ། འོ། ང་རང་ཚོ་ལ་རོ་སྤེན་པ་ཚེ་རིང་བཤད་བཞག་པ་ལྟ་རྒྱུ་ཡོད་མ་རེད་ལབ་ཀྱི་དེ། ཡིན་ན་འཛམ་བུ་གླིང་གི་དེ་བརྩི་གི་མ་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་རེད། དེ་ཚོ་ཆོས་ད་ལྟའི་ཆ་ལ་ང་རང་ཚོ་གི་བདམས་བཞག་པའི་དབུ་ཁྲིད་དེ་སུ་རེད། སྤེན་པ་ཚེ་རིང་། ད་སྤྱི་བཏང་གི་ད་ང་ཚོ་རོགས་ཚོགས་ཉུང་རུ་ཞེ་པོ་འགྲོ་ཚར་བ་དེ་རང་བཞིན་རེད། ང་ཚོ་མཐོང་བསྡད་རེད། དེ་རྒྱུ་མཚན་མང་པོ་ཅིག་ལྟ་ཡ་རེད། སྤེན་པ་ཚེ་རིང་གིས་རང་བཙན་གྱི་རྒྱལ་ཁབ་མ་རེད་ལབ་ནས། རོགས་ཚོགས་ཉུང་རུ་འགྲོ་བ་ཡིན་པ་ཅིག་ལ་ཡིན་མ་སྲིད་པ་མ་རེད། དེ་ཚོ་ང་ཚོས་ཧ་གོ་ཐུབ་དགོས་ཀྱི་རེད། ཨོ། ད་ཡང་ན། ད་ལན་སྤེན་པ་ཚེ་རིང་གིས་འོས་ཤོག་100་200་མེད་པ། གཞན་པ་ཚང་མ་ཁོ་གི་ལྡོག་ཕྱོགས་འགྲོ་བ་ན་ཁོ་གིས་ད་ལྟ་བར་དུ་བོད་དེ་རྒྱལ་ཁབ་ཡོད་པ་ཅིག་བརྩི་གི་མེད་ལབ་ཡ་དེ་ཚིག་དེ་ངོ་མས་འགྲོ་ཐུབ་ཀྱི་རེད། དེ་ནི་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ལ་གཞི་བཞག་ནས་ང་ཚོ་སླར་བཞིན་རྒྱལ་གྱི་རེད། དེ་རེད། དེ་བྱེད་མ་ཐུབ་པ་ཡིན་ན། ཉེན་ཁ་ཆེན་པོ་ཞེ་དྲག་རེད། ཡིན་པ་ནའི། ད་ལྟའི་ཆ་ལ་ང་ཚོ་འདུག་ཅིག་ལྟ་འདུག་དུས། མི་མང་ཚང་མ་གིས་སྤེན་པ་ཚེ་རིང་ལ་དགའ་པོ་ཞེ་པོ་ཅིག་བྱེད། སྤེན་པ་ཚེ་རིང་བླུག་ཡ་འདོད་པ་ཞེ་པོ་ཅིག་བྱེད་འདུག་དེ་ག་རེ་བྱེད་ནས་བྱེད་དགོས་ལབ་ན། ད་མི་མགོ་སྐོར་མཁན་འགའ་ཤས་ཅིག་གིས། སྙིང་རྗེ་ལོ་རྒན་པ་དེ་ཚོ་ལ། ད་དེ་འདྲ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་ཡག་པོ་རྟོགས་མ་ཐུབ་བྱས་ཧ་གོ་མ་ཐུབ་བྱས། དེ་ནས་སྤེན་པ་ཚེ་རིང་སུ་རེད་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཞུས་སོང་། སྐྱབས་མགོན་རིན་པོ་ཆེ་དད་པ་བྱེད་མཁན་ཞིག་ཞེ་པོ་ཅིག་རེད་ལབ་བཟོས། དེ་ནས་ཁ་སང་གོང་དུ་ཞུ་བ་ནང་བཞིན་མི་མང་ཚང་མ་ཆབ་སྲིད་ཀྱི་རྨོངས་དད་འོག་ལ་དེ་ནས་ད་ག་རང་ཡིད་ཆེས་བྱས་ནས་འགྲོ་ནས། ཉི་མ་གཅིག་གཡང་ལ་ལྷུང་ཚར་བྱས་ནས་མ་གཞི་ཧ་མ་གོ་བའི་ཉེན་ཁ་ཅིག་གང་སླེབས་ཚར་བ་ཡིན་པ་ནས། ང་ལུག་རྫི་གི་དེ་རིང་འབད་བརྩོན་བརྒྱ་ཆ་100་ཅིག་ཡོད། རྣམ་པ་ཚོ་རྨོངས་དད་འོག་ཐོན་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་འགྲོ་ནས། ང་ཚོ་བག་ཆགས་ཆེན་པོ་བཞག་གི་རེད་བསམ་སྟེ་རེ་བ་ཆེན་པོ་དེ་ད་ག་ནང་བཞིན་དེ་མ་བྱས་པ་ཅིག་སྤེན་པ་ཚེ་རིང་ད་ དང་སྤེན་པ་ཚེ་རིང་གི་མགོ་སྐོར་བཏང་མཁན་གྱི་འོག་ལ་ང་ཚོ་མི་མང་འགྲོ་བ་ན་ང་རང་ཚོ་དམྱལ་བར་འགྲོ་གི་ད་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་འདི་གནང་བཞག་པ་འདི་གི་ལྡོག་ཕྱོགས་འགྲོ་མཁན་མི་ཅིག་ལ་ང་ཚོ་རྒྱབ་སྐྱོར་བྱེད་པ་ན་ད། འཛམ་བུ་གླིང་ནང་ལ་ངོ་ཚ་དགོས་རེད་བ་ང་ཚོ། ད་འདི་འདྲའི་ཅིག་རྒྱུ་མཚན་ད་ནི། རྣམ་པ་ཚོ་གི་ཞིབ་ཕྲ་ཅིག་ནི་ངེད་ཀྱིས། རྒྱུ་མཚན་གསུམ་གང་ཞིག་བཞག་ནས་བཤད་ཀྱི་ཡོད། རྒྱུ་མཚན་དང་པོ་དེ་བཤད་ཚར་བ་བྱས། གཉིས་པ་དེ་ང་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་རེད་ལབ་ཅིག་དང་། གསུམ་པ་དེ། སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་ག་འདྲས་ག་འདྲས་ག་རེ་ག་རེ་བྱས་ཡོད་ཟེར་དེ། བཞི་པ་དེ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་གི་སྐད་ཆ་ཅིག་འདུག་བཤད་འདོད་དེ་ཞིབ་ཕྲ་ཅིག་ཉན་རོགས་གྱིས། དེ་ནས། རྒྱལ་ཁབ་དེ་མི་རིགས་ཆེད་དུ་ཉན་རོགས་གྱིས། སོ་སོ་ངོས་ནས་ཚེ་འདི་དང་ཕྱི་མ་གཞི་བཞག་ནས་ཉན་རོགས་གྱིས། དེ་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་མི་མང་མང་ཆེ་ཅིག་ག་རེ་ལབ་དགོས་རེད། ད་སྤྱི་བཏང་གི་སྤེན་པ་ཚེ་རིང་སྤྱི་བཏང་ད་དེ་སྔོན་ལ་རྙོག་དྲ་ཆེན་པོ་ཞེ་པོ་ཞིག་ལ་ཚང་མ་གི་ད་ཇི་ལྟར་མེད་པ་ཅིག་ཚར་ཚར་རེ་སོང་ཅིག་མཐོང་གི་རེད། ད་ལ་དྭགས་ཁ་ད་དེ་ང་མང་པོ་ངོ་ཤེས་པར་སྐད་ཆ་དྲིས་ད་སུ་རུང་ནས་གཅིག་པ་རེད། ག་རེ་ཁྱད་པར་ཡོད་རེད་ལབ་བསྡད་དེ་ཤུགས་ཆེན་པོ་ཞེ་པོ་རེད། དེ་ནི་ལ་དྭགས་དེ་བ་ལ་སྤེན་པ་ཚེ་རིང་བླུག་ལ་ངས་ཤུགས་ཆེན་པོ་ཞེ་པོ་རེད། ཁྱེད་རང་ཚོ་ངོ་ཚ་སྙིང་རྗེ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ལ་ང་ཚོ་ལ་དྭགས་ག་འདྲས་དར་རྒྱས་པོ་སློབ་གྲྭ་དེ་ཚོ་མཐུན་རྐྱེན་དེ་ཚོ་ག་འདྲས་སྦྱར་ཡོད་རེད། རྒན་གསོ་ཁང་དང་དེ་ནི། ད་མི་མང་ཚང་མ་ག་ལུགས་རེད། ད་སུ་ལོག་ནས་ག་རེ་ཁྱད་པར་རེད། ག་རེ་བྱེད་བཏང་རྒྱུ་རེད་ལབ་ཅིག་བྱེད་བཏང་རྒྱུ་ཡོད་དུ་ཡོད། སྤྱི་བཏང་གི་སྲིད་སྐྱོང་གཅིག་གིས་ཞུ་བྱེད་རྒྱུ་རེད། འདི་ལས་ལྷག་པ་དེ་ང་རང་ཚོ་མི་མང་ནང་བྱེད་རྒྱུ་རེད། མི་མང་མི་གཅིག་གཅིག་གིས་བྱེད་དགོས་རེད། ད་དཔེར་ན་ཆ་བཞག་པ་ན། གདོང་པ་གཅིག་ལ་ཆ་བཞག་པ་ན་བཟའ་ཚང་གཉིས་དེ་གི་སྤུ་གུ་གསུམ་བཟོ་དགོས། གསུམ་གསུམ། ང་ཚོ་མི་རིགས་གནས་དགོས་ན་མི་འབོར་དགོས་རེད། དེ་བྱེད་རྒྱུ་གཅིག་རེད། གཉིས་པ་དེ་ད་ང་ཚོ་ཚོང་རྒྱག་མཁན་དང་དཀའ་ལས་རྒྱག་མཁན་ག་རེ་ཡིན་པ་ནས་དེ་ནང་ནས་ཕུད་གཅིག་བོད་མི་སྒྲིག་འཛུགས་ལ་ཕུལ་ཐུབ་པ་ན། ཚེ་ཕྱི་མ་གི་རྒྱུ་རེད། ད་དེ་ལོ་བརྒྱ་ཕྲག་དང་སྟོང་ཕྲག་རིང་རྒྱུ་ཡོད་པའི་གི་རྒྱུ་ཆ་ལ། ཚེ་འདི་ལ་རྒྱལ་ཁབ་དང་མི་རིགས་ཆེད་དུ་སྤྱི་ཚོགས་ལ་ཕན་ཐེབས་པ། དེ་རེད། གཉིས་པ་དེ། གསུམ་པ་དེ། སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱབ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་འོག་འགྲོ་བ་ན། དཀའ་ངལ་འཕྲད་རྒྱུ་མེད་པ་ཐག་ཆོད་པ་རེད། བོད་དོན་བདེན་མཐའ་སེལ་རྒྱུ་དེ་ཡང་ཐག་ཆོད་པ་རེད། བྱེད་རྒྱུ་ཡོད་རེད། ང་རང་ཚོ་མི་སྒེར་གཅིག་གཅིག་བྱེད་དགོས་པ་རེད། བྱེད་རྒྱུ་མེད་པ་མཐོང་བསྡད་དང་བྱེད་རྒྱུ་མེད་པ་མཐོང་བསྡད་ན་སོ་སོ་མདུན་རང་བྱེད་དགོས་པ་རེད་དེ། ལབ་དེ་ནི་འགྲིག་གི་ཡོད་མ་རེད་དེ། ད། བཀྲ་ཤིས་སྟོབས་རྒྱལ་ཁོ་སྤེན་པ་ཚེ་རིང་ལ་སྡང་པོ་ཞུ་འདུག་ག་རེ་ཡིན་ན་ཟེར། སྤེན་པ་ཚེ་རིང་ང་གཉིས་ལ་གེ་ཁུ་ཅི་ཅི་དགོས་མེད་འབྲེལ་བ། ང་གཉིས་པ་ཁོ་ཁོ་རང་གི་དཀའ་ངལ་ཁོ་རང་རེད། ངའི་དཀའ་ངལ་ངའི་རེད། ཁོ་ཁོ་རང་ལྟོ་གོས་ཁོ་རེད། ངའི་ལྟོ་གོས་ང་རེད། རེད་པ། ང་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་ནས། རྒྱལ་ཁབ་དེ་མི་རིགས་གཙོ་བོ་བྱས་ནས་བཤད་ཀྱི་མི་འདུག་སྤེན་པ་ཚེ་རིང་ཁ་གཏད་བཅག་དགོས་ཡ་མ་རེད། ང་གཉིས་ཀྱི་མི་སྒེར་གཅིག་གི་གནས་ཚད་ལ་ལྟ་བ་ན། ས་དང་གནམ་གྱི་ཁྱད་པར་རེད། ང་བཀྲ་ཤིས་སྟོབས་རྒྱལ་འདི་རེད། ཁྱེད་རང་རྩད་གཅོད་བྱེད། ཞིབ་ཕྲ་བྱེད་ནས། ཆུང་སར་ཆ་བཞག་ན་ཁོ་ལ་སྤུ་གུ་གཅིག་མ་བྱས་མ་རེད། བཟའ་ཚང་ནང་རྙོག་དྲ་མང་པོ་ལངས་ཚར་མཁན་མི་རེད། ང་བཟའ་ཚང་ནང་ལ་རྙོག་དྲ་ཕར་བཞག་དོགས་པ་ཟ་རེ་མེད། བུ་གོ་སར་བུ། བུ་མོ་གོ་སར་བུ་མོ། གཅིག་གཅིག་སློབ་སྦྱོང་ཡག་ཁོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་བྱེད་བྱེད་བྱེད་ནས། ད་བེད་སྤྱོད་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་བཏང་དེ་ཡིན། ང་སློབ་སྦྱོང་བྱེད་ཡག་གི་གོ་སྐབས་མ་བྱུང་ཕྱིར་མ་གཏོགས་ང་སློབ་སྦྱོང་གཅིག་གི་གོ་སྐབས་མ་རག་པ་ཅིག་མ་རེད། ང་རང་སྒེར་གྱི་ངོས་ནས་བྱེད་མ་ཐུབ་ངེས་ཅིག་རེད། རེད་བ། ཡིན་དུས་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་ང་རང་འགྲོ་བ་མ་ཚད། མི་མང་འགྲོ་རོགས་གྱིས་ཟེར་ནས་འབོད་སྐུལ་བྱེད་མཁན་ཅིག་རེད། དེ་བྱས་ནས་སྤེན་པ་ཚེ་རིང་ང་གཉིས་འགྲན་རྩོད་བྱེད་ས་ཡོད་མ་རེད། ང་གཉིས་ས་དང་གནམ་གྱི་ཁྱད་པར་ཤོར་ཚར་བ་ཅིག་དང་པོ་དེ་འདི་རེད། ད་ཁོ་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་མ་མཐུན་པའི་ལས་ཀ་ག་རེ་བྱེད་ག་རེ་བྱེད་རེད། ད་མི་མང་ཚང་ཅིག་བསམ་བློ་ནང་འཁོར་བསྡད་དགོས་གྱུར་བ། ད་དེ་ཞིབ་ཕྲ་བྱས་ནས་ངས་དང་པོ་དེ་ཁོས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ཡིན་ན། དེ་ནས་ཞིབ་འཇུག་དང་བརྟག་དཔྱད་བྱེད་མ་བྱེད་ཧང་སང་ཐད་ཀར་དུ་ཐག་གཅོད་ཀྱི་མེད་ཟེར་གསུངས་རེད། ཡ་གསུངས་འདུག་བ། འདི་ངས་ཡ། ད་དེ་ང་ལབ་ཡ་གལ་མེད། ང་སྒེར་འདྲ་བོ་ཞིག་མ་ཡིན་ནས། ང་མི་གཅིག་གི་བསམ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གལ་ཆེ་མེད་དེ། ཡིན་ནས་དེང་དུས་ཀྱི་ཤེས་ཡོན་རག་དེ་ངའི་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནས་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། ད་ངས་ཡིན་པ། གསུངས་འདུག་བ། དེ་ནི་མ་རེད་ལ་ཟེར་མེད་པ་བྱས་ཡ། ད་དེའི་རྗེས་ལ་ཁོ་ག་རེ་བྱས་ཡོད་རེད། ཁོ་རང་ལབ་པ་ཞིག་གསུངས། འདི་གཟིགས་ཨ། ཨེ་ནི། ཨི་ཇི་སི་གི་ནང་ལོགས་ལ་ཡ་ཨེ་ནི། ཅིག་པོ་ལི་ཊི་ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ཞིག་ལབ་བཞག་ན་མ་འགྲིག་མཁན་མི་འདུག་བ། དེ་ལ་འོ་འདུག་ང་ཚོ་སྐད་ཆ་ཆུང་པོ་རེད། དེ་འདྲ་ཅིག་ཡིན། ཨེ་འདི་ནས་དོན་དག་འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཞེས་འདི་མར་བཀོག་ཚར་བ་ཡིན། ཟེར་ཡིན་པ། སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་འདུག་ད་པི་རེ་སི་ཌེན་ཊི་ལབ་ཡ་དེ་དངོས་གནས་ཅིག་ང་རང་ཚོ་སྲིད་སྐྱོང་ཚབ་དེ་པི་རེ་སི་ཌེན་ཊི་ལབ་ཡ་ཚིག་དེ་ཡག་པོ་འདུག་གསུངས་འདུག་ཨ། ཁོ་སྲིད་སྐྱོང་འཁོད་པ་དང་པི་རེ་སི་ཌེན་ཊི་ལབ་ཡ་དེ་གཡུག་པ་ཡིན་ལབ་སོང་ཨ། དོན་དག་སྐྱབས་མགོན་རིན་པོ་ཆེ་བཀའ་བརྩིས་ཡོད་མ་རེད། ཁོ་བརྩི་དགོས་ཀྱི་མ་རེད་ལབ་པ་དེ་ཁོ་པུ་རུབ་བྱས་པ་དེ། བྱས་སོང་ཨ། ད་ཡང་འདི་གསན་ཨ། ཁྱེད་རང་ཚོ། དགོས་པའི། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། 11་པའི་ནང་ལ་མཁྱེན་པའི་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017་གྱི་ཕལ་ཆེར་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། ད་ལྟ་11་པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ལ་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11་པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། 11་པའི་ནང་ལ་མཁྱེན་པའི་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017་གྱི་ཕལ་ཆེར་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། ད་ལྟ་11་པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ལ་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11་པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ། ཟེར་ཡིན་པ། ཁོས་ལབ་ཀྱི་འདུག་ཨ། དེ་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་བཏང་ནས་གསུངས་བཞག་པ་ཅིག་རེད་བསམ། ད་སྐྱབས་མགོན་རིན་པོ་ཆེ་གསལ་པོ་འདུག་ཁོང་རང་གིས་ང་གཅིག་གི་གཟུགས་པོ་བདེ་མ་བདེ་ད་ནི་ང་འཕྲོད་བསྟེན་གྱི་ཅིག་ང་ལོ་རྗེས་མ་བྱེད་རྒྱུ་ཡིན་གསུངས་སོང་ཨ། དོན་དག་དགོས་པའི་དབང་དུ་བཏང་ཟེར་ཏེ། ད་ཅིག་སྐྱག་རྫུན་བཤད་རེ་རང་ལས་དགོས་ར། དོན་དག་ང་ཚོ་འགྲེལ་བཤད་རྒྱབ་པ་ན། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདི་ནང་ལ། དངོས་གནས་འཛམ་བུ་གླིང་འདི་ནང་ལ་མི་བདེན་པ་ཅིག་སུ་རེད་ལབ་ན་སྐྱབས་མགོན་རིན་པོ་ཆེ་རེད། ཁོང་རང་གིས་གསུངས། ང་བདེན་པ་མ་བྱེད། མེན་པ་དང་གཡོ་སྒྱུ་དང་ཐབས་མཁས་གསུང་གི་མེད་གསུང་གི་ཡོད་རེད། ད་ག་རང་རེད། ཁོ་གི་ལ་རེ་དགོས་པའི་དབང་དུ་བཏང་ནས་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་སྐྱག་རྫུན་བཤད་པ་རེད་ལབ། ད་ཁྱེད་རང་ཚོ་བོད་སྐད་ཤེས་མཁན་དང་སློབ་སྦྱོང་འགྲོ་མཁན་ཤེས་ད་ར་བ་ངེད་ཀྱི་ཞིབ་ལྟ་ཅིག་འགྲེལ་བཤད་རྒྱབ་མ་དགོས་བྱས་ཐག་རིང་པོ་བྱས། འོ་ཡ། ད་དེ་ནི། འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཉན་ཨ། ཧི་མ་ལ་ཡའི་རི་རྒྱུད་གཙོ་བོ་ཅིག་གསུངས་ཡོད། ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཅིག་ད་ཅིག་ཆོས་དང་རིག་གཞུང་ཨ་འདྲ་ཡོད་བསྡད་པ་འདི་ཅིག་སྲུང་སྐྱོབ་བྱེད་ཡ། ཉན་ཡིན་པ། ད་སྐྱབས་མགོན་རིན་པོ་ཆེ་གིས་ཧི་མ་ལ་ཡའི་རི་རྒྱུད་འདི་མ་འོངས་པ་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་སྤྱི་དང་གཙོ་བོ་བོད་པ་རེད། འདི་དང་མཉམ་པོ་ཁོང་ཚོ་བདག་པོ་རྒྱབ་ནས་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་པའི་རེ་བ་དང་དམིགས་ཡུལ་ཆེན་པོ་སེམས་བཀའ་སློབ་འདི་གནང་སོང་ང་། འོ། ད་འདིའི་ལྡོག་ཕྱོགས་ཁོ་ག་རེ་ལབ་ཡོད་རེད། དེ་གསན་ན་ཡ། ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་ནི་མ་སེ་ར་སྨད་ཀྱི་དགོན་པ་ནང་ཁག་ཁག་བྱེད་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱེད་བཞིན་ཡོད་ཚོད་ཀྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། འདི་བ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་ཕྲུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲའི་གི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུང་མང་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་པ་རེད། ཁོ་རང་ཚོ་ཚུར། ད་དེ་ལྡོག་ཕྱོགས་ལ། དང་པོ། ཧི་མ་ལ་ཡའི་རི་རྒྱུད་ཀྱི་གཅིག་དཔལ་འབྱོར་ཆ་རྐྱེན་མ་ཚང་ད་དཀའ་ངལ་ཡོད་དེ་ངས་འདི་སྐད་དེ། ཚུར། སྐུ་ཞབས་ནང་ལ། གདན་ས་ཁག་དང་གྲྭ་པ་སྐུ་ཞབས་བཙུགས། མ་འོངས་པ་དེ་ཚོ་གི་ལྐོག་གང་ཞུ་ཡོང་གི་རེད་གསུངས་སོང་ང་ལབ་སོང་ང་ཁོས། ད་དེ་ཧི་མ་ལ་ཡའི་མི་གི་སྤུས་ཚད་ལ་སྐྱོན་བརྗོད་བྱེད་བཞག་པ་ཅིག་རེད་དེ། ད་ང་ཚོ་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་བཞག་པ་དང་། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་ན་ཧི་མ་ལ་ཡའི་མི་དེ་གས་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མ་གཏོགས་བོད་པ་དེ་གས་དེ་གཉེན་ཕར་བཞག་དགྲ་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་རིང་ལ། ང་ཚོ་དང་མཐུན་པོ་འཆམ་པོ་ཡོང་དགོས་འདི་མ་འོངས་པ་ལ། ང་ཚོས་སྤེན་པ་ཚེ་རིང་གི་བསམ་བློ་བཏང་ཕྱོགས་འདི་ཡིན་པ་རང་ཁས་ལེན་ནི་ང་ཚོ་དང་མཉམ་པོ་ཏག་ཏག་བསྡད་ཀྱི་མི་འདུག་གསལ་པོ་ཆགས་སོང་། སྐྱབས་མགོན་རིན་པོ་ཆེ་གི་དེ་རེད་འདུག་བ། དགོངས་གཞི་ལྡོག་ཕྱོགས། ད་ཁོ་རང་གི་འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། ད་དེ་གསན་གནང་དགོས་ཀྱི། ལགས་སོ། དགོངས་གལ་སྲིད་སླར་ཡང་འོས་འདེམས་བྱུང་བ་ཡིན་ན་ནི་དམིགས་བསལ་འཆར་གཞི་ག་རེ་ཡིན་ན། ད་ད་ལྟ་འདི་འགོ་ད་སྤྱི་བཏང་ངས་ལབ་ཡ་ང་ཡང་བསྐྱར་གདམ་དགོས་ཡ་འདི་སྔས་མ་འདི་བྱས་ནས་འདི་ལྷག་ཡོད། འདི་མཇུག་སྐྱོང་ཡ་ཆེད་གདམ་རོགས་བྱེད་ང་ས་འདི་རྩ་བ་ཉིད་ནས་ཞུ་གི་མེད། ད་ཡིན་ནའི་ད་ལྟ་ད་རྩ་བ་འདྲ་བོ་ཅིག་ཚུགས་ཡོད་རེད། རྩ་བ་འདི་ཚུགས་རྒྱུ་འདི་ཡང་བསྐྱར་བརྟན་པོ་འདྲ་བོ་ཅིག་བཟོས་ཐུབ་ན་ཡང་ད་ལྟ་ཁ་ཤས་ཅིག་ཚར་མ་ཚར་བ་དེ་གས་དེ་མཇུག་སྒྲིལ་ཡ་གི་གོ་སྐབས་ཅིག་བྱས། ཨ་ནི་རྩ་བ་འདྲ་བོ་འདི། ཕར་ཅིག་མཚམས་འདྲ་པོ་ཅིག་ཡག་པོ་ཅིག་སླེབས་ཐུབ་ཡག་གི་རེ་བ་འདྲ་པོ་དེ་ཡོད་རེད་བསམ་གྱི་འདུག་ད་ལྟ་འབད་བརྩོན་བྱས་བཞག་པ་འདི་གི་ད་ས་བོན་འདྲ་པོ་ཆགས་བསྡད་ཡོད་རེད་བ། ད་འདི་ཕར་ཤུགས་ཆེར་ག་འདྲས་བཏང་དགོས་ཀྱི་འདུག་ཐབས་ཇུས་འདི་གཅིག་པ་རང་ཟིན་ན་འཛམ་བུ་གླིང་ཆབ་སྲིད་འགྱུར་འགྲོས་ཤུགས་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན་ནི་ཡང་དེ་ལ་དཔག་པའི་གི་བསམ་བཏང་དགོས་ཀྱི་རེད་བ། ལགས་སོ། དེ་གསན་པ། ད་འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། ད་ག་རེ་ཡོད་པ་དེ། གཅིག་གི་གཏིང་ཟབ་པོ་འདྲ་བོ་ཅིག་ཆགས་བསྡད་ཡོད། རྩ་བ་དུ་མ་ཚོ་བཙུགས་ཡོད་ལབ་སོང་བ། རྩ་བ་ག་རེ་བཙུགས་ཡོད་རེད། ད་རྒྱ་མི་གིས་མི་གི་ཚབ་བྱས་ནས་བཤད་བཞག་པ་དང་རྒྱ་མིས་ང་ཚོ་བོད་དོན་གྱི་ལྡོག་ཕྱོགས་ལས་ཀ་བྱེད་དེ་ངོས་ཀྱི་ནི་ང་ཚོ་རྩ་བ་ཚུགས་ཡོད་རེད། ད་བདེན་པ་རེད། ང་ཚོ་མཐུན་སྒྲིལ་མེད་པར་གཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ལྡོག་ཕྱོགས་འགྲོ། མ་འོངས་པ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་རབས་ལོ་རྒྱུས་དེ་ད་ང་ཚོ་མི་མང་གིས་སྐྱབས་མགོན་རིན་པོ་ཆེའི་བཀའ་མ་བརྩི་མཁན་ལ་རྒྱབ་སྐྱོར་བྱེད་བཞག་པ་དེ། ད་རྒྱ་མི་གིས་སྐྱབས་མགོན་རིན་པོ་ཆེ་ལ་བཀའ་བརྩི་མཁན་ཡོད་མ་རེད། ག་རེ་ལབ་ན། སྤེན་པ་ཚེ་རིང་གིས་འདི་ལབ་བཞག་པ་དེ་མི་མང་ད་ག་རང་འདོད་པ་བྱེད་ནས་ཁོ་ལ་ཝོཊ་བླུག་དགོས་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་ལ་མ་དགའ་བའི་དང་སྐྱབས་མགོན་རིན་པོ་ཆེ་ཏག་ཏག་མིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ཝོཊ་ཐོབ་ཆགས་པ་ཅིག་རེད། མི་མང་དེ་སྐྱབས་མགོན་རིན་པོ་ཆེའི་ལྡོག་ཕྱོགས་ཡིན་པ་གསལ་པོ་ཆགས་འགྲོ་དེ། རྒྱ་མི་གཅིག་གི་ངོས་ནས་བཤད་པ་ན་དངོས་གནས་གཅིག་རྩ་བ་བཙུགས་ཚར་བ་ཞིག་རེད། ད་ང་ཚོ་དཔལ་འབྱོར་མེད། བོད་མི་སྒྲིག་འཛུགས་ཀྱི་དངུལ་ལས་བྱེད་གླ་ཆ་སྤྲད་མ་ཐུབ་པ་ད་ག་ནང་བཞིན་འཛིན་སྐྱོང་བྱེད་མ་ཐུབ་པ་དེ། རྒྱ་མིའི་ངོས་ནས་བཤད་པ་ན་རྩ་བ་བཙུགས་ཚར་བ་ཞིག་རེད། ད་ང་ཚོ་གཅིག་སྒྲིལ་མེད་པ་དང་མདོ་སྟོད་མདོ་སྨད་དབུས་གཙང་གི་དཀའ་ངལ་ཆེན་པོ་དར་ནག་དང་དར་དམར་དཀའ་ངལ་ཆེན་པོ་དེ། རྒྱ་མིའི་ངོས་ནས་བཤད་པ་ན་རྩ་བ་བཙུགས་ཚར་བ་ཞིག་རེད། ད། ཁོ་རྒྱ་མི་གི་ཕོགས་ཟ་ཡོད་རེད་ཟེར་ནས་མཛུབ་གུ་བཙུགས་བཞག་ཡ་དེ་སྟོན་བཞག་གལ་མེད་དེ། ཡིན་ན་ང་ཚོ་མི་གཅིག་ཡིན་པའི་ཆ་ནས་ཀོ་མོན་སེན་སི་བེད་སྤྱོད་ཅིག་བལྟ་བ་ན། མ་རེད་ལབ་ཡ་མེད་བསྡད་པ་ཅིག་གསལ་པོ་ཆགས་བསྡད་ཡོད་དེ། འོ་ཇི་ལྟར་དུ་ཞེས་བྱ་བ་ན། བ་དེ་ཉལ་སྟངས་ལྟར་ན་བེའུ་ཀྱོག་ཀྱོག་སྐྱེ་ས་རེད་ལབ་ཡ་ཅིག་ཆགས་བསྡད་ཡོད་རེད། ཟུར་བཏང་ན་ལེབ། ཟུར་བཏང་ན་ལེབ་མཐོང་གི་ཡོད་ན་ལྟ་ཤེས་ཡོད་ན་མཐོང་ཡ་ཡོད་དེ་ལ། ད་ཕལ་ཆེར་ཕལ་ཆེར། ད་འདི་ན་འདི་མེད་པ་ད་མི་མང་ཚང་མ་སུ་ལ་བླུག་དགོས་རེད། ད་དྲི་བ་འདི་ཡོད་རེད། ད། ད་ལོ་སྲིད་སྐྱོང་ལངས་མཁན་མེད་རང་ཉུང་ཉུང་ཞིག་རེད། རྒྱུ་མཚན་མང་པོ་རེད། ད་འདི་བཤད་མ་དགོས་བྱས། ད། དུ་བ་གཉིས་ནང་ནས་ཡག་ག་ཅིག་བདམས་དགོས་ཅིག་རེད། འདི་ད་སྐལ་རྡོར་བདམས་དགོས་ཅིག་རེད། དེ་མ་གཞི་ཨོབ་ཤན་ཡོད་མ་རེད་ང་ཚོ་ལ། ད་ག་ཡིན། ཕལ་ཆེར་ཕལ་ཆེར་ད་ལན་ཅིག་གི་སྔོན་འགྲོ་འདི་ཐག་ཆོད་འགྲོ་གི་རེད། འདི་སྔོན་འགྲོ་འདི་ཐག་མ་ཆོད་མེད་ན། ང་ཚོ་ཊིམ་ཡོད། དངོས་གནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ས་ཤུགས་ཆེ་ས་དེ་ནི་གྲོང་པ་གཅིག་གཅིག་སྒོ་ལ་འགྲོ་ནས་གོ་རྟོགས་སྤེལ་གྱི་ཡིན། དེ་གསལ་པོ་གསལ་རྐྱང་ཡིན། ཐག་ཆོད་པོ་ཐོག་ལ་ཡོད་དེ། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་ཁ་ཐོབ་དགོས་ཡ་དེ་ང་སུ་སྐྱེ་གི་འགན་ཡིན་དེ། དཀོན་མཆོག་ཡིན། དེ་མི་མང་ཚང་མ་གི་འགན་འཁྱེར་བའི་རེ་བ་ཆེན་པོ་བྱེད་དགོས། ང་ད་ལྟ་ངུ་འགྲོ་གི་འདུག་སྐད་ཀྱིས་རྒྱབ་ནས་འགྲོ་གི་འདུག་དཀོན་མཆོག་འདུག་མི་དེ་གས་ཐབས་སྐྱོ་པོ་ཞིག་ཡོད་རེད། དཀོན་མཆོག་ངོ་ཚ་རྒྱུ་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་སྤང་ལུང་ཁྱེད་ཚོ། ངོ་ཚ་རྒྱུ་མེད་ངས། ལབ་ཀྱི་རེད། ང་ལ་ཁྱོད་སྐད་ཆ་མང་པོ་ཤོད་ཤེས་ཟེར་གི་རེད། ང་སྐད་ཆ་མང་པོ་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་རོགས་རམ་མ་བྱིན་སྐད་ཆ་བཤད་མ་སྐད་ཆ་ཚིག་དམའ་བོ་དེ་ང་ལ་ཕོག་ཐུག་མཁན་མང་པོ་ཡོད། ཁྱོད་སྐད་ཆ་མང་པོ་བཤད་ཚིག་དམའ་བོ་ཞིག་བཤད་ཚིག་སྤང་གོ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་ནས་ངོ་ཚ་རྒྱུ་མེད་ངས། ད་ ད་ཡིན།